ལས་རིམ་གསན་གཟིགས་གནང་མཁན་སྐུ་ཁམས་བཟང་། ང་ཨོ་རྒྱན་བསྟན་འཛིན་ཡིན། དེ་རིང་གི་གླེང་མོལ་ལེ་ཚན་འདིའི་ནང་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དང་འབྲེལ་བའི་སྐོར་ཚོགས་བཅར་བ་ཁག་ཅིག་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། གླེང་མོལ་ཞུ་ཡུལ་དེ་སྦིར་རྙིང་མ་དཔལ་ཡུལ་ཆོས་འཁོར་གླིང་དགོན་པའི་མཁན་པོ་པད་མ་ཆོས་འཕེལ་མཆོག་དང་། ཨོ་སི་ཀྲོ་ལི་ཨེ་ཤི་ཡའི་སྤྱི་འཐུས་བདུད་འདུལ་སྐྱིད་འཛོམས་ལགས། བོད་མིའི་སྒྲིག་འཛུགས་ཀྱི་འཆར་འགོད་འགན་འཛིན་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་བཅས་ཡིན། གཞན་ཡང་། ཚོགས་བཅར་བ་ཁག་ཅིག་ནས་ཀྱང་མཉམ་ཞུགས་གནང་ཡོད། རྣམ་པ་ཚོས་དུས་ཚོད་བཏང་གནང་སྟེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་བརྙན་འཇུག་ཁང་དུ་ཕེབས་པར་ངས་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐོག་མ་དེ། ད་རེས་ཀྱི་ཚོགས་ཆེན་འདིའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གནང་ཕྱོགས་ཀྱི་འགན་དབང་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དགའ་ལྡན་ཕོ་བྲང་ཡིག་ཚང་ཁོ་ནར་མ་གཏོགས་གཞན་སྤྱི་སྒེར་སུ་ལའང་མེད་པའི་གྲོས་ཆོད་གཏན་འབེབས་གནང་བ་འདིས་ནུས་པ་དང་གལ་གནད་ག་འདྲས་ཡོད་མེད་སྐོར་མཁན་པོ་པད་མ་ཆོས་འཕེལ་ལགས་ཀྱིས་བཀའ་ལན་ཞིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ནི་ཐོག་མ་དེ་ལ་ཡ་ལས་རིམ་གསན་གཟིགས་གནང་བ་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་དང་། ནི་ད་དེ་རིང་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེ་སྐོར་ལ་ཡ་ད་གཙོ་བོ་འདྲ་བོ་དེ་ད་གྲོས་ཆོད་བྱུང་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྐོར་དེ་རེད། དེ་ནི་ག་ལ་ད་དེ་རིང་ཡང་སྲིད་ཀྱི་སྐོར་ལ་ཡ་ནི་གྲོས་ཆོད་བཞག་ཡ་དེ་ཚོ་ད་ལོ་རྒྱུས་རང་བཞིན་ལྡན་པ་ཅིག་ཆགས་ཀྱི་རེད་དྲན་གྱི་འདུག་གང་ཡིན་ཟེར་ན། ད་རེས་དེ་རྒྱ་ཆེའི་མི་མང་མང་པོ་ཅིག་འཛོམས། ད་ག་ནང་བཞིན་གྱི་ནི་བཀའ་ཟུར་རེད། སྤྱི་ཟུར་རེད། ནི་ད་ག་ནང་བཞིན་ཚོགས་པ་ཁག་གི་ནི་ད་འགན་འཛིན་རྣམ་པ་རེད། ད་ག་ནང་བཞིན་དགོན་སྡེ་ཁག་གི་ནི་སྐུ་ཚབ་རྣམ་པ་རེད། ད་ཅིག་མི་མང་ཁྱོན་ཡོངས་ནས་ནི་སོ་སོ་གི་ནི་སེམས་འཚབ་ཆེན་པོ་ངོས་ནས་རོ། ནི་ཅིག་དེ་ཡང་དེ་གྲོས་ཆོད་ག་བྱུང་བ་ཚང་མ་དེ་སྤྱི་མོས་ཐོག་ནས་ཡང་ནི་གཏན་འབེབས་བྱུང་བ་དེ་ག་ལ་དེ་ཅིག་གལ་ཡང་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་ནི་ང་ཚོ་གི་བོད་གཞིས་བྱེས་གཉིས་ཀྱི་དེ་དཔེ་མ་སྲིད་ཀྱི་ད་གནད་འགག་ཆེན་པོ་ཅིག་ཆགས་འོང་དེ་ག་ལ་ནི་དེ་ད་རེས་ཅིག་གྲོས་འཆར་བཞག་ཐུབ་པ་དེ་ནི་རང་བཞིན་གྱི་ལོ་རྒྱུས་ནང་ལ་ཡང་ནི་ཅིག་རང་བཞིན་ལྡན་པ་གི་ནི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལ། ནི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ཡང་ད་ལྟ་དུས་ཚོད་དེ་ལ་ཡང་ཅིག་གླེང་མོལ་ནི་བཀའ་མོལ་གནང་དགོས་དེ་གལ་གནད་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་དེ་ད་ལྟ་ལ་ཡང་ནི་བླ་ཆེན་ཁག་མང་པོ་ཅིག་བཞུགས་བསྡད་ཡོད་རེད་ལ། ད་ག་ནང་བཞིན་གྱི་ད་ཅིག་གི་ཕ་གི་རྒྱ་ནག་གཞུང་ནས་ཡང་འོ་དེ་སྐོར་ལ་ཡང་ཅིག་ད་ཅིག་ལས་འཆར་མང་པོ་ཅིག་བཏིང་འོང་དུས་ག་ལ་ང་རང་ཚོ་ངོས་ནས་ཡང་ད་ཅིག་སེམས་ཚོར་ཆེན་པོ་ཐོག་ནས་ཡང་ནི་ཅིག་ཕར་བསྟན་ཡག་གི་དུས་ཚོད་ཅིག་དེ་འདྲ་ཅིག་སླེབས་བསྡད་ཡོད་དུས་ག་ལ་དེ་རེད། དེ་གལ་ཅིག་ལོ་རྒྱུས་རང་བཞིན་ལྡན་པའི་གལ་གནད་ཆེན་པོ་ཅིག་ཆགས་སོང་དྲན་གྱི་འདུག་ང་རང་ཡིན་ན། འདི་ནས་བདུད་འདུལ་སྐྱིད་འཛོམས་ལགས་བཀའ་འདྲི་ཞུ་ཡ་འདི། ད་རིང་གི་གྲོས་ཆོད་འདི་གི་ཐོག་ནས་ཨ་ནི་བརྡ་ལན་ག་རེ་འགྲོ་གི་རེད། ཨ་ནི་གྲོས་ཆོད་འདི་གི་ད་ནུས་པ་དེ་མ་སོང་ནས་ག་འདྲས་ཅིག་ལ་ཡང་ང་ཚོས་བྱེད་ཆོག་རེད། རེད་རེད། ད་གཙོ་བོ་བརྡ་ལན་འདི་རྒྱ་ནག་གཞུང་རང་ལ་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་ཆབ་སྲིད་ཀྱི་དགོས་མཁོ་ཅིག་མཐོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་དེ་རིང་དེ་ཨ་ནི་གཞུང་མང་གཉིས་འཛོམས་བྱས། བོད་གཞིས་གཉིས་ཀྱི་ཚབ་ཞུས་བྱས། གཞུང་དང་མི་མང་ཚང་མ་འཛོམས་བྱས། ཨ་ནི་གྲོས་བསྡུར་ལྷུག་པོ་གནང་བྱས། ད་གྲོས་ཆོད་འདི་བཞག་པ་ལ་བརྟེན་བྱས་རྒྱ་ནག་གཞུང་ལ་བརྡ་ལན། ཆབ་སྲིད་ཀྱི་བརྡ་ལན་དཔེ་གལ་ཆེན་པོ་ཞིག་སྤྲད་ཐུབ་ཀྱི་ཡོད་རེད། འདི་ག་རེ་ཟེར་ན། ད་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ངོས་འཛིན་གནང་ཡ་དེ་འགན་དབང་དེ་ཆ་ཚང་སྐྱབས་མགོན་རིན་པོ་ཆེ་སྐུ་ཉིད་རང་ལ་ཡོད་པ་དང་། ཨ་ནི་འདིའི་ཐོག་ལ་ཕྱག་ལས་གནང་མཁན་གཙོ་བོ། འགན་བཞེས་མཁན་གཙོ་བོ་དེ་ཨ་ནི་དགའ་ལྡན་ཕོ་བྲང་ཡིན་པ་མ་གཏོགས། ཨ་ནི་རྒྱ་ནག་གཞུང་དང་གཞུང་ག་འདྲས་འདྲ་པོ་ཞིག་ནས། ཚོགས་པ་སྒྲིག་འཛུགས་ག་འདྲས་འདྲ་པོ་ཞིག་ནས་སྒེར་སུ་གང་ལ་ད་གང་ལྟར་འདིའི་ཐོག་ལ་ཨ་ནི་ཐེ་ཇུས་བྱེད་ཡ་གི་དབང་ཆ་མེད་པ་འདི་ང་ཚོ་དེ་རིང་བརྡ་ལན་དཔེ་གལ་ཆེན་པོ་ཞིག་སྤྲད་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་རིང་ང་ཚོས་གྲོས་ཆོད་འདི་བཞག་ཐུབ་པ་རེད། གལ་ཆེན་པོ་ཅིག་རེད། དངོས་གནས་རླབས་ཆེན་གྱི་དུས་ཚོད་ཅིག་རེད་དྲན་གྱི་འདུག་ད་འདི་གྲོས་ཆོད་འདི་གཞི་བཞག་བྱས་ང་ཚོས་ལས་ཀ་བྱེད་ཡས་ད་ཡོང་རྒྱུ་གི་ལོ་གཅིག་གཉིས་གསུམ་ལྔ། ད་10ནང་ལོགས་ལ་ང་ཚོ་ཆབ་སྲིད་ཀྱི་ད་ལས་འགུལ་སྤེལ་ཡག་ཧ་ལས་པའི་གལ་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ཁ་སང་ང་རང་ཚོ་ད་ལྟ་ཚོགས་ཆུང་མང་པོ་ཅིག་ནང་ལ་གྲོས་བསྡུར་གནང་པ་ནང་བཞིན། ད་རིམ་པས་ང་ཚོ་ཨ་ནི་གཞུང་གྲོས་ཚོགས། ད་རྒྱལ་སྤྱིའི་གི་ལྷག་པར་དུ་ཨེ་ཤེ་ཡ་ནང་གི་ཨ་ནི་ནང་པའི་གི་རྒྱལ་ཁབ་དེ་ཚོའི་ནང་ལ་གྲོས་ཚོགས་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གནང་ཡ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་ལ་ངོས་འཛིན་ཡོད་པ་དང་། རྒྱ་ནག་གཞུང་གིས་ཐེ་ཇུས་བྱས་ན་རྩ་བ་ཉིད་ནས་འགྲིག་གི་མེད་པའི་གི་ང་ཚོས་གྲོས་ཆོད་བཞག་དགོས་པས། དེའི་ཐོག་ལ་ང་ཚོས་ཀྱི་ད་རིག་པ་སྒྲུབ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་དྲན་གྱི་འདུག་ཌོག་ཊར་སུན་ཙི་ལགས་བཀའ་འདྲི་ཞུ་ཡས་དེ། ད་རིང་གི་ད་རྒྱལ་བ་རིན་པོ་ཆེའི་སྐུའི་ཡང་སྲིད་ངོས་འཛིན་དང་འབྲེལ་བའི་གི་འདི་བོད་པ་རང་གིས་ང་ཚོ་ཚོགས་འདུ་འདི་འདྲའི་སྐོང་བྱས་ནས་གྲོས་བསྡུར་གནང་དགོས་ཡ་འདི་གནད་འགག་ག་རེ་ཆགས་ཡོད་རེད། ད་ལྟ་དུས་ཚོད་འདི་གནད་འགག་ཞེ་པོ་ཅིག་ཆགས་ཡོད་རེད། གོང་ས་མཆོག་གི་སྐུའི་གི་ཨ་ནི་ག་རེ་ཟེར་རེད། བབ་གནས་གཅིག་དང་། ཨ་ནི་རྒྱལ་སྤྱི་ཡོངས་ཀྱི་ལྷག་པར་དུ་རྒྱལ་སྤྱིའི་གི་སྤྱི་ཚོགས་མང་པོ་ཞེ་པོ་ཅིག་ནས་རེད་བ། ད་འདིའི་སྐོར་ལ་ཡ་ཐུགས་འཚབ་དང་། ཨ་ནི་ད་ག་ནང་བཞིན་ལྷག་པར་དུ་ད་ང་ཚོའི་གི་དགྲ་བོ་ གི་ཐོག་ནས་དེ་ལ་ཡ་ཐེ་ཇུས་གནང་ཡ་གི་ལས་འཆར་མང་པོ་ཞེ་པོ་ཅིག་བསྒྲིགས་ཡོད་དུས། ཨ་ནི་གོང་ས་མཆོག་གིས་དུས་ནས་དུས་སུ་ལམ་སྟོན་ནང་ལ་ཡ་མཐའ་མའི་ཐག་གཅོད་དེ་རྒྱ་ཆེ་མང་ཚོགས། ཨ་ནི་ལྷག་པར་དུ་བོད་རིགས་རྒྱ་ཆེ་མང་ཚོགས་ཀྱིས་གནང་གི་རེད་ཟེར་བྱས་དེ་འདྲའི་བཀའ་ཕེབས་ཡོད་རེད། ཡིན་དུས་ཨ་ནི་ད་རེས་དུས་ཚོད་འདི་ང་ཚོའི་དམིགས་བསལ་ཚོགས་ཆེན་འདི་རྒྱལ་སྤྱིའི་གི་བོད་རིགས་ཀྱི་སྐུ་ཚབ་མཚོན་པའི་རེད་བ་ལ། རྒྱལ་ཁབ་24་བྱས་ནས་ཕེབས་དགོས་ཡ་གི་གནད་འགག་ཅིག་ཡོད་རེད། ཨ་ནི་འདིའི་གི་ཕེབས་ཡ་གི་གླེང་སྟེགས་འདི་ད་ཆེ་ཤོས་ཅིག་ཡིན་པ་རེད། བྱས་ཙང་ཆེ་ཤོས་འདིའི་ནང་ལ་ཡ་ད་སྐུ་ཚབ་ཚང་མས་གི་འདིའི་ནང་སྐུ་ཚབ་ཙམ་མ་རེད། ང་ཚོ་འདིའི་ནང་ལ་ཡ་ཕེབས་མཁན་ཚོས་གི་བོད་ནང་ལ་གཞིས་བཞུགས་ཀྱི་ནུས་པ་མཚོན་བསྡད་ཀྱི་ཡོད་རྒྱུ་དེའི་གི་ཚོགས་ཆེན་བཅའ་ཁྲིམས་ཀྱི་ཁྲིམས་ཐོག་ནས་ག་སོ་རེད། ཚོགས་ཆེན་ཆེ་ཤོས་ཅིག་རེད་ལ། ཁྱོན་ཡོངས་ནས་ད་ལྟ་བོད་རིགས་ཀྱི་གནས་སྡོད་འཛམ་གླིང་ཡོངས་ནས་ད་ནུས་པ་མཚོན་པའི་གི་འདི་ཚོགས་ཆེན་ཅིག་ཡིན་དུས་འདིའི་ཐོག་ནས་ང་ཚོ་བོད་པ་རང་གི་ཨ་ནི་ཐོག་མར་འདིར་གོང་ས་མཆོག་ལ་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་ཡག་གི་གསོལ་འདེབས་ཞུ་ཡ་དང་། ཨ་ནི་ཡང་སྲིད་སྐོར་ལ་ཡ་ཨ་ནི་སུས་ཐེ་ཇུས་བྱས་ཆོག་གི་རེད། སུས་བྱས་ཆོག་གི་མ་རེད་ཟེར་ཡ་འདི་གི་ཨ་ནི་བཀའ་སློབ་རིམ་པ་གཞིར་བཟུང་གིས་ཨ་ནི་གྲོས་ཆོད་བཞག་ཐུབ་པ་འདི་ཨ་ནི་ང་རང་ཚོ་རང་གིས་བཞག་ཐུབ་པ་འདི་འཛམ་གླིང་ལ་ཡ་གལ་གནད་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་ལ་ཡ་ཐད་ཀར་འབྲེལ་ཡོད་འདི་ད་ལྟ་ཞུས་པ་ནང་བཞིན་ང་ཚོ་སྐུ་ཚབ་དེ་ག་ནང་བཞག་དུས་སྐུ་ཚབ་འདི་ཐོན་རྗེས་ནུས་པ་ཚད་མཐོ་ཤོས་ཅིག་གི་ད་འདི་ཐོག་ལ་བཞག་ཡ་འདི་གནད་འགག་ཆེན་པོ་ཞིག་ཆགས་ཡོད་རེད་ཞེས་ཞུ་ཡ་ཡིན། སྐུའི་ཡང་སྲིད་ངོས་འཛིན་དང་འབྲེལ་བའི་ཐོག་ནས། ད་རྒྱ་ནག་གཞུང་གི་ངོས་ནས་ཐབས་ཇུས་ངན་པ་ཞེ་པོ་ཅིག་བསྟེན་གྱི་ཡོད་པ་དང་། ལྷག་པར་དུ་ད་ལྟའི་གྲོས་ཆོད་ནང་ལ་ཡིན་པ་ཡིན་ནའི། 2007་གི་ལོ་ལ་ཡང་རྒྱ་ནག་བཞག་པའི་ཡིག་ཆ་ཨང་ལྔ་པ་བོད་བརྒྱུད་ནང་བསྟན་སྤྲུལ་སྐུ་ངོས་འཛིན་བྱེད་ཕྱོགས་འདི་ལ་ཡ་ཨ་ནི་ཚོགས་ཆེན་འདིའི་ཐོག་ནས་ངོས་ལེན་མེད། མཐའ་གཅིག་ཏུ་དགག་པ་ཡོད་ཅེས་གསུངས་སོང་། གྲོས་ཆོད་འདི་འདྲ་བཞག་གནང་ཤག་འདི་སོང་ཙང་འདིའི་གྲོས་ཆོད་འདི་ནང་ངོས་ལེན་མེད། དགག་པ་མེད་གསུང་ཡ་ཙམ་མ་ཡིན་པའི་གི་ཨ་ནི་འདི་ལ་ཡ་གདོང་ལེན་བྱེད་ཕྱོགས་ག་འདྲ་ག་འདྲ་བྱེད་དགོས་རེད་ཟེར་འདི་འདྲའི་སྐོར་ལ་ཡ་བཀའ་མོལ་ག་རེ་བྱུང་ཡོད་ན་མཁན་པོ་གཅིག་གསུངས། ད་དེ་དེ་རེད། རྒྱ་ནག་ངོས་ནས་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་ལ་ཡ་ད་ཁོ་རང་ཚོ་གི་ཐབས་ཇུས་མང་པོ་ཅིག་བསྟེན་དགོས་རེད་ལ། ཨ་ནི་ཁོ་རང་ཚོས་ད་ཡང་སྲིད་ངོས་འཛིན་བྱེད་ཀྱི་ཡིན་ཟེར་ནས་ད་ཁོ་རང་ཚོ་ཅིག་ཐུག་དེ་འདྲ་བྱས་ནས་ཡིག་ཆ་མང་པོ་ཅིག་བཀྲམ་གྱི་ཡོད་ཟེར་བ། ཡིན་པ་ཡིན་ན་ཡང་ད་ང་རང་ཚོ་གི་ད་ལྟ་ཚོགས་བཅར་མང་ཆེ་བ་གི་དགོངས་ཚུལ་གཅིག་པ་རེད། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་བཞེས་སྟངས་དེ་ང་རང་ཚོ་གི་དཔེར་ན་ལོ་རྒྱུས་རང་བཞིན་ལྡན་པའི་གི་དཔེར་ན་ད་ལོ་1300་སྔོན་ལྷག་གི་ད་ལོ་རྒྱུས་ལྡན་པ་དེ་འདྲ་ཅིག་གི་ནི་ངོས་འཛིན་བྱེད་དགོས་ཡོད་རེད་མ་གཏོགས། ཨ་ནི་ས་སྐྱེས་རྡོ་སྐྱེས་དེ་འདྲ་རྩ་བ་ནས་མ་རེད། ད་ག་ནང་བཞིན་གྱི་ནི་སྐྱབས་མགོན་རིན་པོ་ཆེ་གི་ནི་དེ་ཡང་སྲིད་ཡིན་ན་རེད། ད་ཅིག་བླ་སྤྲུལ་གཞན་ཡང་སྲིད་ཕེབས་སྟངས་ཡིན་ན་བོད་ལ་ཁོ་རང་ལ་ཡང་ལམ་དང་ལུགས་སྲོལ་གཞི་བཞག་ཐོག་ནས་ཡང་ནི་ང་ཚོ་བྱེད་དགོས་ཡ་ཅིག་མ་གཏོགས། ཨ་ནི་ཕར་དེར་རྒྱ་ནག་དམར་ཤོག་གི་ནི་ཅིག་ལམ་དང་ལུགས་སྲོལ་རྩ་ནས་མེད་མཁན་ཅིག་གི་ད་ཡང་སྲིད་ངོས་འཛིན་བྱེད་དགོས་ལབ་ཡ་དེ་ད་སྤྱིར་བཏང་གི་ཆ་ནས་ཧམ་པ་རང་རེད་ཟེར་བ། ཧམ་ཤེད་རང་རེད་མ་གཏོགས་ཡོང་ཡ་རྩ་ནས་ཡོད་མ་རེད། འོ་དེ་ཡིན་དུས་ག་ལ་ད་ཅིག་ཚོགས་བཅར་བ་ཚང་མ་གིས་ཅིག་སྤྱི་མོས་ཐོག་ནས་ད་ད་རེད། ཅིག་དེ་ཐོག་ལ་ཡ་ད་ཅིག་རྒྱ་ནག་གང་ཤེས་ན་མ་ཤེས་ན་ཤེས་པ་ཙམ་རེད་མ་གཏོགས་གྲུབ་འབྲས་ཐོན་པ་ཙམ་ལ་ཡོང་གི་མ་རེད། དཔེར་ན་པཎ་ཆེན་རིན་པོ་ཆེ་གིས་རྒྱ་ནག་ཁོ་རང་ཚོས་ངོས་འཛིན་བྱས་བཞག་པའི་པཎ་ཆེན་རིན་པོ་ཆེ་བསམ་བཏང་པ་ཡིན་ན། ད་ལྟ་དམིགས་བསལ་གྱིས་ནི་བོད་པ་གིས་ཅིག་དད་པ་དང་འདུན་པ་ཟེར་ནས་འདི་འདྲ་སྐད་ཡོང་གི་ཡོད་མ་རེད། ཁོ་རང་ཚོ་གསལ་པོ་གསལ་རྐྱང་ཧ་གོ་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ཅིག་ཆབ་སྲིད་རང་གི་ལག་ཆ་བྱས་ནས་ད་ཅིག་ལས་འགུལ་སྤེལ་བསྡད་ཡོད་རེད་མ་གཏོགས། ཨ་ནི་དམིགས་བསལ་དེ་ལས་འགྲེལ་བཤད་རྒྱབ་བསྡད་ཡོད་གལ་འགངས་ཅིག་ཡོད་མ་རེད། འོ་དེ་འདྲ་ཅིག་ང་ཚོ་ཚང་མ་གི་དེ་འདྲ་བྱུང་སོང་། སྐལ་བཟང་ལགས། ཚོགས་ཆུང་ནང་ལ་ཡ་ད་ལྟ་འདི་འདྲའི་སྐོར་ལ་ཡ་ད་ང་ཚོ་ངོས་ལེན་མེད་དགག་པ་ཡོད་ཟེར་ཡ་ཙམ་མ་ཡིན་པའི་ང་ཚོ་རྒྱ་ནག་ལ་ཡ་གདོང་ལེན་ག་འདྲས་བྱེད་དགོས་དེ་འདྲའི་སྐོར་ཐབས་ཇུས་སྐོར་ལ་ཡ་བཀའ་མོལ་འདི་འདྲ་བྱུང་ཡོད་ན། རེད་རེད། ད་ང་ཚོའི་ཚོགས་ཆུང་ནང་ལ་དེའི་ཐོག་ལ་བགྲོ་གླེང་བྱུང་རེད། ཨ་ནི་ལྷག་པར་དུ་ད་རྒྱ་ནག་གཞུང་གིས་སྐྱབས་མགོན་རིན་པོ་ཆེ་ཡང་སྲིད་དེའི་ཐོག་ལ་འཁྱོག་བཤད་ད་པྲོ་པ་གན་ཌ་ཞུ་གི་རེད་བ། དེའི་ཐོག་ལ་ལས་འགུལ་ཧ་ལས་པའི་གི་ད་གང་ལྟར་རྒྱ་ཆེན་པོ་ཞིག་སྤེལ་གྱི་ཡོད་དུས། ད་འདི་ལ་ང་ཚོས་ཀྱི་ད་ལྟ་ནས་བཟུང་ནས་ཨ་ནི་ཅིག་ལས་འགུལ་ཤུགས་ཆེན་པོ་སྤེལ་དགོས་པ་དང་། ལྷག་པར་དུ་ཨ་ནི་གསར་འགོད་ཀྱི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་བརྒྱུད་ལམ་ཁག་ལ་ཨ་ནི་བོད་པའི་བརྒྱུད་ལམ་ཁག་གཅིག་པོ་མ་རེད་རེད་བ། རྒྱལ་སྤྱིའི་གི་བརྒྱུད་ལམ་ཁག་ལ་འབྲེལ་བ་བྱས་བྱས། དེ་ནང་བཞིན་རྒྱ་ནག་གི་གསར་འགོད་པ་མཉམ་པོ་འབྲེལ་བ་བྱས་བྱས། ཨ་ནི་འཛམ་བུ་གླིང་ཡོངས་ལ་གནས་ཚུལ་དེ་ཨ་ནི་སྤེལ་ཐུབ་པའི་གི་ལས་འགུལ་དེ་གསར་འགོད་ཀྱི་ཐོག་ནས་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་ལས་འགུལ་ཨ་ནི་རྒྱ་ཁྱབ་ཆེན་པོ་ཞིག་སྤེལ་དགོས་ཡ་གི་འདི་ང་ཚོ་བགྲོ་གླེང་ཧ་ལས་པའི་ཆེན་པོ་ཞིག་བྱུང་སོང་དྲན་གྱི་འདུག་རེད་བ། ད་ང་ཚོ་ཚང་མས་ཀྱི་ཧ་གོ་གི་ཡོད་རེད། རྒྱ་ནག་གི་འཁྱོག་བཤད་ཀྱི་ད་གང་ལྟར་ལས་འགུལ་དེ་ཨ་ནི་དཔེ་རྒྱ་ཆེན་པོ་ཞིག་ཡིན་པ་དང་འགྲོ་སོང་ཧ་ལས་པའི་ཆེན་པོ་ཞིག་སྤེལ་གྱི་ཡོད་དུས། བརྒྱུད་ལམ་ཁག་འདྲ་མ་འདྲ་སྤེལ་གྱི་ཡོད་དུས། ང་ཚོའི་ངོས་ནས་ཅིག་ལྷོད་ལྷོད་བསྡད་དགོས་ཡ་ཅིག་དང་། ང་རང་ཚོ་ནང་ཁུལ་གཅིག་པོ་གནས་ཚུལ་བཀྲམ་བསྡད་མིན་པ་བྱས། དཔེ་རྒྱ་ཆེན་པོ་ཅིག་འཆར་གཞི་ཆེན་པོ་ཅིག་བཏིང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཁ་སང་ང་ཚོ་ད་ལྟ་ང་ཚོ་གྲོས་ཆོད་ད་གང་ལྟར་རླབས་ཆེན་གྱི་གྲོས་ཆོད་ཅིག་བཞག་ཐུབ་པ་རེད། ད་ང་ཚོ་བསམ་བློ་བཏང་དགོས་པ་ང་ཚོའི་གྲོས་ཆོད་གལ་ཆེན་པོ་དེ་རྒྱལ་སྤྱིའི་སྟེང་ལ་ག་ཚོད་ཚོད་སྙོབ་ཐུབ་ཡོད་རེད་པས་ལབ་ཡ་ཅིག་ཡོད་རེད་པ། དེ་ང་ཚོ་དྲི་བ་བཏང་དགོས་ཡ་ཅིག་རེད་འདུག་མ་གཏོགས་ང་རང་ཚོ་ནང་ཁུལ་གཅིག་པོ་ལ་ཅིག་གང་ལྟར་རླབས་ཆེན་གྱི་ད་ལྟ་གྲོས་ཆོད་ཅིག་ཡིན། ཚོགས་ཆེན་གལ་ཆེན་པོ་ཅིག་ཡིན་ལབ་བྱས་ཡོངས་གྲགས་འཛམ་བུ་གླིང་ལ་སླེབས་མ་ཐུབ་ན་ཡང་ང་རང་ཚོས་དྲི་བ་བཏང་དགོས་ཡ་ཅིག་རེད་འདུག་པ། དེ་འདྲས་ཀྱིས་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་རེད་བསམ་གྱི་འདུག་ང་རང་ཚོ་ལས་འགུལ་ག་རེ་སྤེལ་ཡོད་ནའི་ང་རང་ཚོ་བོད་པའི་གི་འཛམ་བུ་གླིང་ཆུང་ཆུང་འདིའི་ནང་མ་ཡིན་པ་དེ་ལས་རྒྱ་ཆེ་ཅིག་རེད་པ། གང་ཡིན་ཟེར་ན་རྒྱ་ནག་གི་འཁྱོག་བཤད་ཀྱི་ལས་འགུལ་དེ་ཧ་ལས་པའི་གཏིང་ཟབ་པོ་རེད་པ། འཛམ་བུ་གླིང་གི་ས་ཕྱོགས་ཚང་མ་ལ་ཁྱབ་ཡོད་དུས་ང་ཚོ་ཡིན་ནའི་འདྲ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 ་ད་ཁོ་ཚོ་ནང་བཞིན་སླེབས་ཐུབ་ཀྱི་མ་རེད། དེ་ལས་ཡིན་ནའི་སོ་སོའི་ངོས་ནས་ད་ང་ཚོ་ལ་དྲང་བདེན་གྱི་ནུས་པ་དེ་ཡོད་དུས་ཨ་ནི་འགྲོ་སོང་ཞེ་པོ་ཞིག་བཏང་མ་ཐུབ་ནའི་ལས་ཇུས་དང་ལྡན་པའི་ཐོག་ནས་བཏང་ཐུབ་ན་ལས་ཀ་བྱེད་ཐུབ་ན་དངོས་གནས་ནུས་པ་ལྡན་པ་བྱུང་གི་རེད་དྲན་གྱི་འདུག་ལགས། དཀོན་མཆོག་བརྩོན་འགྲུས་ལགས། འདིའི་ཐོག་ལ་ཡ་ཅིག་ང་ཚོ་ད་རྒྱ་ནག་ལ་གདོང་ལེན་བྱེད་ཡ་གི་ཐབས་ཇུས་མི་འདྲ་བ་ག་རེ་ཡོད་རེད་འདུག་དགོངས། ད་ངས་ཚོགས་ཆེན་ནང་ལོགས་ནས་འདི་འདྲ་འདི་འདྲ་བྱུང་སོང་ཞེས་དམིགས་བསལ་གྱི་ཞུ་ཡ་གང་ཡང་མེད། ཡིན་ནའི་སྲིད་སྐྱོང་གི་མཇུག་བསྡོམས་ཀྱི་ག་རེ་ཟེར་དགོས་རེད། གསུང་བཤད་ནང་གཟིགས་ན། ཨ་ནི་རིམ་པས་ད་ཐབས་ཇུས་ཟེར་ཡ་དེ་སྤྱི་བཏང་བསམ་བློ་ཞེ་པོ་ཞིག་བཏང་བྱས་རེད་བ། ད་འཛིན་སྐྱོང་རང་ནས་ཅིག་བཟོ་དགོས་ཡ་ཅིག་རེད། དེ་འདི་ནང་ལ་ཡ་དེ་འདྲས་ཀྱི་གསལ་པོ་དེ་འདྲས་ཀྱི་བསམ་འཆར་ཡོད་པ་དེ་ནི་ངས་མཐོང་མི་འདུག་དེ་ནས་འཛིན་སྐྱོང་གི་རིམ་པས་རིམ་པས་དེ་ལ་ཡ་མཛད་འཆར་མང་པོ་ཅིག་ཡོད་གསུངས་སོང་། ལོ་གཅིག་རིང་ག་ལ་ཡ་ལྷག་པར་དུ་དེའི་ཐོག་ལ་ཡ་སྲུང་བརྩི་ཞུ་ཡ་དང་ལས་རིམ་མང་པོ་ཞེ་པོ་ཅིག་སྤེལ་ཡ་གི་མཛད་འཆར་འདུག་འདི་འདྲའི་ནང་ལོགས་ལ་ད་འཆར་འགོད་ཡིན་ན་ང་ཚོ་ཅིག་བྱས་ན་མཉམ་ཞུགས་ཡོང་གི་རེད། རིམ་པས་རིམ་པས་དེའི་ཐོག་ལ་ཡ་ལས་གཞི་ད་སྤེལ་ཡ་གི་དེ་ཡོང་གི་རེད་བསམ་པ་མ་གཏོགས་ངས་དེ་དམིགས་བསལ་གྱི་ཐེར་འདོན་བྱས་ནས་གང་ཡང་ཞུ་ཡ་གང་ཡང་མི་འདུག་ཞུ་ཡ་ཡིན། འདི་ནས་ད་བརྗོད་གཞི་གཞན་གཅིག་དེ་ད་5་དང་50འི་འཆར་སྣང་དང་འབྲེལ་བའི་སྐོར་རེད། 5་དང་50འི་གི་འཆར་སྣང་དང་འབྲེལ་བའི་སྐོར་ལ་ད་ལྟ་ངེད་ཀྱི་གྲོས་ཆོད་ནང་ལ་བྱས་ད་ལྔ་དེ་ང་ཚོ་རྩ་དོན་དང་འབྲེལ་བ་ཆགས་བསྡད་པ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་སོང་ཙང་འདིའི་ནང་ལ་ཡ་ད་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ཡ་སྔར་ལྷག་འབད་བརྩོན་གནང་ཡ་ཟེར་འདི་འདྲའི་ཅིག་མ་གཞི་ཞེ་པོ་ཅིག་གསལ་ཁ་ཡོད་པ་འདྲ་བོ་ཅིག་གང་ཡང་མཇལ་ཡ་མི་འདུག་འདི་སོང་ཙང་ད་ལྟ་ད་རྩ་དོན་འདི་གཙོ་བོ་ཡིན་དུས་5་དང་50དང་འབྲེལ་བའི་ཐོག་ལ་ཡ་ད་ཅིག་བོད་རྒྱ་དཀའ་རྙོག་སེལ་ཡ་ལ་ཡ་ཐབས་ལམ་དང་ཐབས་ཇུས་དང་འདི་འདྲའི་སྐོར་ལ་ཡ་ཚོགས་ཆུང་ནང་ལ་ཡ་དམིགས་བསལ་ད་ལྟ་གྲོས་ཆོད་ནང་ལ་ཁ་གསལ་པོ་མ་བཀོད་པ་འདི་འདྲའི་དམིགས་བསལ་གང་བྱུང་ཡོད་ན་མཁན་པོ་ཅིག་གསུངས། ད་རྩ་བའི་ཆ་ནས་5་དང་50དགོས་དེ། དེ་ད་ཅིག་5་དང་50ཙམ་མ་ཡིན་པ་རེད་བ། ཨ་ནི་ང་རང་ཚོ་བོད་པ་གི་ད་ཅིག་བདེན་མཐའ་མ་གསལ་བར་དུ་ཅིག་ནི་བོད་ཀྱི་ད་ཆོས་དང་རིག་གཞུང་དེ་ཚོ་ད་ཅིག་གནས་དགོས་དེ་ག་ལ། ཨ་ནི་ད་དེ་ཅིག་ཐབས་ཇུས་འདྲ་བོ་ཅིག་རེད། ལྔ་དང་ལྔ་ལབ་ན་ད་ལྟ་ང་ཚོ་གི་ད་ལྟ་བྱས་ལ་ཡ་གྲོས་ཚོགས་ཀྱི་ནི་དུས་ཡུན་དེ་ལྔ་ཡིན་དེ་ག་ལ་ལྔ་ལ་བཞག་ནས་འགྲིག་གི་རེད། དེ་ནི་ཕར་50། ད་ག་ནང་བཞིན་5་དང་50ཙམ་མ་ཡིན་པ་ད་མདོར་ན། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་གི་བོད་ཀྱི་བདེན་མཐའ་དེ་མ་གསལ་བར་དུ་ཨ་ནི་ཆོས་དང་རིག་གཞུང་དེ་རྩ་ཆེན་ཡིན་དེ་ག་ལ། དེ་ཨ་ནི་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ག་འདྲས་བྱེད་དགོས་ཡོད་མེད། ད་དེ་ཐོག་ལ་ཡ་ད་གཙོ་བོ་གི་ཅིག་དེ་ནང་ལ་ད་ཆ་ཚང་ཅིག་སླེབས་བསྡད་ཀྱི་འདུག་བ། ད་ཅེས་པས་ད་ལྟ་དྲི་བ་གོང་ལ་བསམ་བཏང་བས་ན། ད་གཙོ་བོ་ད་ལྟ་ང་ཚོ་གི་བོད་རྒྱ་ཨ་ནི་གྲོས་མོལ་དེའི་སྐོར་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གཙོ་བོ་ད་དེ་འདྲ་གནང་དགོས་རེད་ཟེར་ན་ཨ་ནི་དེ་འདྲ་ཅིག་མ་གཏོགས་དམིགས་བསལ་གྱི་ད་ཅིག་ང་ཚོ་གི་དེ་ནང་ལ་གལ་བྱུང་མ་སོང་། ཡིན་པ་ཡིན་ན་ད་ཁ་ཅིག་ག་རེ་གསུངས་འདུག་ལབ་པས་ན། ཨ་ནི་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་ད་ལྟ་ཨ་ནི་ཞལ་ཨ་ནི་བཞུགས་པའི་སྐབས་ལ། སྐྱབས་མགོན་རིན་པོ་ཆེ་ཁོ་རང་གི་མངོན་འདོད་ག་རེ་ཡོད་ལབ་ན་བོད་ལ་ཕེབས་ཡས་ཀྱི་མངོན་འདོད་ཡོད་རེད། ཨ་ནི་བོད་མི་ཚོ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ནི་མཇལ་ཡས་ཀྱི་ཨ་ནི་རྐང་པ་མཆོད་རྟེན་ལྟར་སྒུག་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་བོད་རྒྱ་གྲོས་མོལ་ལས་ཀྱང་ཨ་ནི་ང་ཚོ་ལྷག་པ་དེ་ག་རེ་ཡོང་གི་འདུག་ན་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ཀྱི་འདུག་དེ་ང་རང་ཚོ་གི་ཚོགས་བཅར་བ་ཡོངས་དང་ཨ་ནི་བོད་ཕྱི་ནང་ཡོངས་ཀྱིས་ད་ཅིག་འགན་འདྲ་པོ་ཅིག་འཁྱེར་ནས་ད་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་འདྲ་པོ་ཅིག་ཕུལ་གྱི་འདུག་ཟེར་ནས། དེ་འདྲ་བྱེད་ཐུབ་པ་ཡིན་ན་ད་དངོས་གནས་བོད་རྒྱ་གྲོས་མོལ་ཡོང་ཡ་ད་དེ་ཚང་མ་དེ་གནད་དོན་ཆགས་འགྲོ་ས་རེད་ལབ་ནས་ཚང་མ་གི་ཅིག་སེམས་ཚོར་སྣང་ཆེན་པོ་ཐོག་ནས་ད་དེ་འདྲ་ཅིག་ནས་གསུངས་སོང་། ཕྱི་རྒྱལ་ཁག་ནང་ལ་ཡང་ད་ཅིག་བོད་པའི་སྐད་ཡིག་དེ་ཉམས་འགྲོ་གི་ཡོད་པ་དང་འདི་འདྲས་ཀྱི་ཐོག་ནས་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཐུབ་ཡ་དང་འདི་འདྲས་ཀྱི་ཅིག་བཀའ་མོལ་བྱུང་ཡོད་ས་རེད། འདི་སོང་ཙང་ད་སྐྱིད་འཛོམས་ལགས་ཕྱི་རྒྱལ་ལ་བཞུགས་མཁན་ཅིག་ཡིན་པའི་ཆ་ནས་དངོས་གནས་ང་ཚོ་ཕྱི་རྒྱལ་ལ་ཡང་བོད་པའི་གི་སྐད་ཡིག་དེ་ཉམས་འགྲོ་གི་ཡོད་པ་དང་འདི་ཛ་དྲག་ཆགས་ཡོད་པའི་གནས་ཚུལ་འདི་ད་ང་ཚོ་ཡོངས་གྲགས་ངོས་འཛིན་གནང་གི་ཡོད་རེད། འདི་འདྲས་སོང་ཙང་འདི་འདྲས་ཀྱི་ཟུར་དུ་སློབ་གྲྭ་བཙུགས་གནང་ཡ་དང་འདི་འདྲས་ཀྱི་འཆར་གཞི་འདི་དངོས་ཡོད་ཅིག་ལག་བསྟར་ཡོང་ཡ་དང་འདི་འདྲའི་ཐོག་ལ་ཡང་ང་ཚོ་ བྱེད་ཐུབ་ཡས་ཅིག་ཡོད་རེད་དགོངས་ཀྱི་འདུག་པས། ག་འདྲ་དང་། རེད། ད་ང་ཚོ་དེ་ཚོགས་ཆེན་འདི་ནས་ཨ་ནི་བོད་པའི་སྐད་དང་རིག་གཞུང་ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡོད་པའི་ཨ་ནི་མི་རབས་གསར་པ་ཚོའི་གི་ནང་ལོགས་ལ་ཨ་ནི་བོད་པའི་སྐད་ཡིག་དེ་ཉམས་འགྲོ་གི་ཡོད་པ་འདི་ཛ་དྲག་གི་ངོས་ལེན་བྱེད་ཀྱི་ཡོད་པ་འདི་དངོས་གནས་ཡང་ང་རང་ཚོའི་གལ་ཆེན་པོ་ཞིག་རེད་དྲན་གྱི་འདུག་རེད་བ། ད་གོམ་པ་ག་རེ་རྒྱག་དགོས་རེད་ཟེར་དུས་ཨ་ནི་མང་པོ་ཅིག་བསམ་འཆར་ཕེབས་རེད། ཨ་ནི་སློབ་གྲྭ་བཙུགས་དགོས་རེད། ད་ཡིན་ནའི་སློབ་གྲྭ་བཙུགས་ཡ་ལས་དེ་ལས་གཞི་དཔེ་ཆེན་པོ་རེད་རེད་བ། འགྲོ་སོང་དང་འཆར་གཞི་དང་གལ་སྲིད་སློབ་གྲྭ་བཙུགས་པར་བྱས་ནས་བོད་པའི་སྤུ་གུ་ཡོང་གི་རེད་ཡོང་གི་མ་རེད་ལས་ད་གང་ལྟར་དྲི་བ་མང་པོ་ཅིག་སླེབས་དེར། ད་ཡིན་ནའི་བསམ་བློའི་གི་གྲ་སྒྲིག་ལས་དེ་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་སློབ་གྲྭ་བཙུགས་ཡ་དེ་དངོས་གནས་བསམ་བློ་བཏང་དགོས་ཡ་ཅིག་རེད་བསམ་གྱི་འདུག་དམིགས་ཡུལ་དེ་དཔེ་རླབས་ཆེན་ཅིག་རེད་དྲན་གྱི་འདུག་རེད་བ། ད་དེ་སློབ་གྲྭ་མ་བཙུགས་གོང་ལ་ཨ་ནི་ག་རེ་བྱེད་ཐུབ་རེད་ཟེར་ན་རིམ་པས་ཀྱི་གོམ་པ་ཆུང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 ་རྒྱབ་པའི་མང་པོ་ཅིག་ཡོད་རེད་དྲན་གྱི་འདུག་དཔེར་ན་ཆ་བཞག་པ་ཞིག་ན་ད་ལྟ་བར་དུ་ཨ་ནི་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་པའི་སློབ་གྲྭ་དེ་ཚོ་ཚང་མ་གཟའ་མཇུག་སློབ་གྲྭ་ཞོར་ལས་ཀྱི་ལས་ཀ་བྱེད་རེད་མ་གཏོགས་ཨ་ནི་དུས་རྟག་ཏུ་རེད་བ་ལས་བྱེད་དམིགས་སུ་བཀར་ནས་ལས་ཀ་བྱེད་མཁན་དེ་འདྲ་ཡོད་མ་རེད། དེ་ཡིན་དུས་ང་ཚོའི་གི་ཚོགས་ཆུང་ནང་ལ་ཡིན་ནའི་རེད། ཚོགས་ཆུང་གཞན་པའི་ནང་ལ་དེ་འདྲའི་གྲོས་བསྡུར་བྱུང་འདུག་བ། དཔེར་ན་ཆ་བཞག་པ་བྱས་ན་ཨ་ནི་ག་ས་དེ་ཕ་གི་ད་ལྟ་ཤེས་རིག་ལས་ཁུངས་རང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་རང་གི་འགན་འཁྱེར་བྱས་རེད་བ། ཨ་ནི་དོན་གཅོད་ཁག་ནང་ལོགས་ལ་ང་རང་ཚོ་ལས་བྱེད་དམིགས་སུ་བཀར་ནས་ལས་བྱེད་གཅིག་བསྐོས་བྱས། ཨ་ནི་ཕྱི་རྒྱལ་སོ་སོ་སོའི་རྒྱལ་ཁབ་ནང་ལོགས་ལ་ཨ་ནི་བོད་པའི་སྐད་དང་རིག་གཞུང་གི་ཅིག་མི་ཉམས་གོང་འཕེལ་བྱེད་རང་གི་ལས་དོན་རང་གི་ཆེད་དུ་ཨ་ནི་ལས་བྱེད་ཅིག་བསྐོས་བྱས། ཨ་ནི་འདི་གི་དུས་རྟག་ཏུ་ཨ་ནི་རྒྱལ་ཁབ་སོ་སོའི་ནང་ལོགས་ལ་ཨ་ནི་ཅིག་ལས་འགུལ་སྤེལ་ཏག་ཏག་སྐད་ཡིག་ཐོག་ནས་ལས་འགུལ་སྤེལ་ཡ་ཡིན་ནའི་རེད། གཟའ་མཇུག་སློབ་གྲྭ་དེ་ཚགས་ཚུད་པོ་བཏང་རེད་ཡིན་ནའི་རེད། ཨ་ནི་ཅིག་གང་ལྟར་སློབ་གཞི་རྩ་འཛིན་ཐོག་ནས་འགྲོ་ཐུབ་ཡ་ཡིན་ནའི་རེད། ཨ་ནི་དཔེ་མཚོན་འདྲ་པོ་ཞིག་ན་ཨོ་སི་ཀྲི་ལི་ཡ་འདྲ་པོ་ཡིན་ན་མི་རིགས་སྣ་མང་གི་སྤྱི་ཚོགས་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་རྒྱལ་ཁབ་མང་པོ་ཅིག་ཡོད་རེད་བ། ཨ་རི་འདྲ་པོ། ཁེ་ན་ཌ་འདྲ་པོ། ཨིང་ལན་འདྲ་པོ། ཡུ་རོབ་ཀྱི་མང་པོ་ཅིག་ད་མི་རིགས་སྣ་མང་གི་སྤྱི་ཚོགས་ཆགས་ཡོང་དུས་གཞུང་སོ་སོའི་ངོས་ནས་ཨ་ནི་མཐུན་འགྱུར་མང་པོ་ཞིག་སྦྱར་དགོས་རེད། ཨ་ནི་གལ་སྲིད་མི་སྒེར་གཅིག་ལས་བྱེད་གཅིག་ང་རང་ཚོའི་ལས་བྱེད་གཅིག་ཕ་གིའི་ནང་ལ་ཨ་ནི་ཡོད་ན། ཨ་ནི་གཞུང་སོ་སོའི་གི་ང་རང་ཚོའི་མི་རིགས་སྣ་མང་གི་སྤྱི་ཚོགས་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོའི་གི་སྤྱི་ཚོགས་བོད་པའི་སྤྱི་ཚོགས་དེ་ལ་ག་རེ་ཕན་ཐོགས་ཀྱི་རེད་པས། ཐོབ་ཐང་ག་རེ་ཡོད་རེད་པས། རེད་བ། དཔལ་འབྱོར་གྱི་ཨ་ནི་རྒྱབ་གཉེར་ག་རེ་རག་གི་རེད་པས། དེ་འདྲས་ཀྱི་ད་གང་ལྟར་གོམ་པ་རྒྱག་རྒྱུ་གལ་ཆེན་པོ་ཞིག་རང་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ང་ཚོའི་སློབ་གྲྭ་དེ་གཟའ་མཇུག་སློབ་གྲྭ་རེད་བ། ཆུ་ཚོད་3་ཆུ་ཚོད་2་བདུན་ཕྲག་གཅིག་ལ་དེ་མ་གཏོགས་མེད་དུས་ད་ང་ཚོའི་སྐད་ཡིག་དེ་དཔེ་ཛ་དྲག་བྱེད་དུས་དེ་ལས་ལས་གཞི་ཆེ་ཅིག་དང་དེ་ལས་གོམ་པ་ཆེ་རྒྱག་དགོས་པ་དེ་ཏན་ཏན་ང་ཚོས་ཆགས་བསྡད་ཀྱི་འདུག་ཨ་ནི་ཕ་གི་ང་ཚོའི་གི་ད་རིང་གི་གྲོས་ཚོགས་ཁ་སང་དེ་ཚོགས་ཆུང་ནང་ལས་གོ་བསྡུར་ལྷུག་པོ་ཞེ་དྲག་བྱུང་སོང་དེའི་ཐོག་ལ། ཨ་ནི་འགྲོ་རོགས་དཀོན་མཆོག་བརྩོན་འགྲུས་ལགས་ང་བཀའ་འདྲི་ཞུ་ཡ་ཅིག་ད་འཆར་འགོད་འགན་འཛིན་ཡིན་པའི་ཆ་ནས་རེད། ད་ང་ཚོ་ད་ལྟ་གཞིས་ཆགས་སྲ་བརྟན་དེ་གལ་ཆེན་པོ་ཞེ་པོ་ཆགས་པ་རེད། ད་བོད་མིའི་སྒྲིག་འཛུགས་ལྟེ་གནས་ད་འདི་བ་རྒྱ་གར་ཆགས་ཡོད་རེད། ཡིན་ནའི་ད་ང་ཚོ་གཞིས་ཆགས་ཁག་ནང་ནས་མི་ཉུང་རུ་ཉུང་རུ་འགྲོ་ཡ་གི་དེ་འདྲའི་གནས་སྟངས་ཅིག་ཆགས་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟའི་གི་འདི་ནང་ལ་ཡིན་པ་ཡིན་ནའི་བསམ་འཆར་ནང་ལོགས་ལ་གཞིས་ཆགས་ཁག་ལ་ཡ་ད་ཅིག་ཞིང་ལས་ས་ཞིང་འདེབས་ལས་དེ་ཚོ་དེང་རབས་ཅན་དུ་བསྒྱུར་དགོས་ཡ་གསུང་ཡ་དང་ད་ཅིག་བཟོ་ལས་ཡར་རྒྱས་བཏང་ས་དེ་ཚོ་ད་སྔོན་མ་ནས་ཡོང་བསྡད་ཡ་གི་བསམ་ཚུལ་བཟོ་འདྲ་ཞིག་དེ་སྔོན་མ་ནས་ཡོང་བསྡད་ཡ་ཅིག་དེ་ག་རེ་བྱས་ནས་ད་ད་ལྟ་ཡ་འདི་འདྲས་མུ་མཐུད་ནས་བསམ་འཆར་འདི་འདྲས་ཡོང་ཐུབ་ཀྱི་ཡོད་རེད། འདིའི་ཐོག་ལ་ཡ་འདི་མ་ཡིན་པའི་ང་ཚོ་གཞིས་ཆགས་སྲ་བརྟན་ཡོང་ཡ་ལ་ཁ་ཡོད་ལག་ཡོད་དངོས་གནས་བསམ་བློ་གསར་པ་ག་རེ་བཏང་ཡ་ཡོད་རེད། དགོངས་ཀྱི་ཡོད་ན། ད་བསམ་འཆར་འདི་ཚོ་རྙིང་པ་རང་མ་རེད། ཞིང་ལས་འཕྲུལ་ལས་ཅན་དུ་འགྱུར་ཟེར་ཡ་དེ་ག་རེ་ཟེར་དགོས་རེད། དགོས་པ་དང་རྒྱུ་མཚན་ཅིག་ནས་ཡོང་བསྡད་ཀྱི་ཡོད་རེད། གཞིས་ཆགས་ཁག་ནང་ལ་ཡ་ཐོག་མ་དེ་ལ་མི་འབོར་ཡོད་མ་རེད། ཨ་ནི་ལྷག་པར་དུ་ལས་རྩོལ་མི་འབོར་ཡོད་མ་རེད། ཨ་ནི་ད་ཡུལ་མི་སྔོན་མ་ང་ཚོ་ཕྱག་ལས་གནང་བསྡད་མཁན་ཡོད་པ་འདི་ཚོས་ག་ལ་ག་ཙམ་འཚོ་བ་དང་ཁྲིམས་དང་དེ་འདྲ་ཅིག་མང་པོ་ཅིག་གི་ཐོག་ནས་ཕྱག་ལས་གནང་ཡ་ལ་ཡ་དཀའ་ངལ་འཕྲད་དུས་རང་བཞིན་གྱིས་ད་འཕྲུལ་ལས་ཅན་དུ་འགྱུར་དགོས་འདུག་ཟེར་ཡ་དེ་ང་ཚོ་ཚོད་ལྟ་ལོ་གཅིག་གཉིས་བྱས་ཚར་ནས་ད་ལྟའི་བསམ་འཆར་དེ་ད་མུ་མཐུད་ནས་ཆེ་ས་ནས་ཡོང་དགོས་འདུག་ཟེར་ཡ་དེ་རེད། ང་ཚོ་ས་གཞི་ཆེན་པོ་ཞེ་དྲག་ཡོད་རེད། ས་གཞི་འདེབས་ལས་ནང་ལོགས་ནས་ས་གཞི་ཆེན་པོ་ཞེ་པོ་ཅིག་ནང་ནས་ད་ལྟ་བརྒྱ་ཆ་ངས་འདུག་ཞུས་པ་ཡིན་ན་བརྒྱ་ཆ་40་50་ཅིག་ལ་བཏབ་ཐུབ་ཀྱི་ཡོད་མ་རེད། བར་སྟོང་ལྷག་བསྡད་དུས་ད་འདི་ཚོ་འདེབས་ལས་མ་བྱས་པ་ཡིན་ན། ས་ཁང་གི་བདག་གཉེར་བྱེད་ཡ་ཁོ་རང་ལ་ཡ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོང་དུས། ད་འདི་ཟེར་གྱི་རེད། དབྱིན་ཇི་ནང་ལ་ཡ་འཕྲུལ་ལས་ཀྱི་ཐོག་ནས་བཏབ་པའི་གི་ཞིང་གི་ལུགས་སྲོལ་འདི་འགྲོ་དགོས་ཀྱི་འདུག་ཟེར་ཡ་འདི། ད་འདི་རྒྱ་གར་ནང་ལ་ཡོང་གི་འདུག་ལ། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཡོང་བྱས་ལོ་གཅིག་གཉིས་མན་པཱ་སོར་འདི་ཚོ་ནང་ལ་ཡ་ལམ་ལྷོང་བྱུང་བ་རེད། འདི་ནང་བཞིན་བྱས་བྱས་ད་འཕྲུལ་ལས་ཅན་དུ་འགྱུར་ཡ་གི་ང་ཚོ་ལས་གཞི་འདི་འགོ་ཚུགས་ཚར་བ་རེད། འདི་ཡིན། ད་བསམ་ཚུལ་གསར་པ་ཡོང་མ་ཡོང་ཟེར་ཡ་འདི། ད་ལྟ་ཕྱོགས་ར་ཅིག་རེད། ག་ཅི་ཟེར་ན། སོ་ནམ་ཞིང་ལས་ནང་ལོགས་ནས་གཞིས་ཆགས་སྲ་བརྟན་ཟེར་ནང་ལ་སོ་ནམ་ཞིང་ལས་གཅིག་པུ་ཞིག་མ་རེད་བ། དངོས་གནས་བྱས་ན་མི་འབོར་གྱི་གནས་ཚུལ་ཞེ་དྲག་འགྱུར་བ་ཕྱིན་ཤག་ག་རེ་ཟེར། བསམ་ཚུལ་གསར་པ་ཞེ་དྲག་མང་པོ་ཞེ་དྲག་འདུག་མང་པོ་ཞེ་དྲག་འདུག་ད་ང་ཚོ་འཆར་འགོད་ཆ་བཞག་གི་ཡིན་ན་5་དང་50་གི་ལོ་གཅིག་དངོས་གནས་གཅིག་སྡུད་ཡར་རྒྱས་འཆར་གཞི་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཚོ་ན་གཟིགས་དང་རེད་བ། སྔ་ས་ས་ནས་ང་ཚོས་ད་ལྟའི་གནས་སྟངས་འདི་ལ་ཆགས་ཀྱི་ཡོད་པ་འདི་ང་ཚོས་གསལ་པོ་ཞེ་པོ་ཅིག་ང་ཚོ་ཞུས་བཞག་ཡོད་རེད། ཡིན་ནའི་ད་མང་ཚོགས་ཀྱི་མཉམ་རུབ། གོ་རྟོགས། ཨ་ནི་ཕྱི་གི་རྐྱེན་ནང་གི་རྐྱེན་མང་པོ་ཅིག་ལ་བལྟས་རྗེས་ཨ་ནི་ང་ཚོ་ད་ལྟ་ལས་གཞི་མང་པོ་ཞེ་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། གསར་གཏོད་འདུག་གསར་གཏོད་ཡོང་ནའི་ཡིན་ནའི་གསར་གཏོད་འདི་ཨ་ནི་ཡོངས་ལ་ཁྱབ་པའི་གསར་གཏོད་ཞིག་ཡོང་ཡ་གང་ཡང་ཡོད་མ་རེད། བོད་པ་འདི་གཞིས་ཆགས་འདི་ས་ཁུལ་ག་རེ་ཟེར་དགོས་རེད། རྒྱ་གར་གྱི་ས་ཁུལ་མ་འདྲ་བ་ཁག་བཞི་ཙམ་ཅིག་ལ་ཡ་གནམ་གཤིས་མ་འདྲ་བ་ཁག་བཞི་ཙམ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡ་ཕྱག་ལས་གནང་སྟངས་ཡང་མ་འདྲ་བ་ཅིག་རེད། ཡིན་དུས་ས་ཁུལ་ས་ཁུལ་སོ་སོ་ནས་འབད་བརྩོན་གནང་བསྡད་ཀྱི་འདུག་ད་ཡིན་ནའི་དཀའ་ངལ་ཆེ་ཤོས་ཅིག་ད་ཕྱི་སྐྱོད་བོད་མི་དེ་ཕྱི་ལ་འགྲོ་ཡ་དེ་མང་པོ་ཞེ་པོ་ཅིག་ཆགས་ཡོང་དུས་ད་གཞིས་ཆགས་ལ་ཡ་བསྡད་ཀྱི་ཡིན་བསམ་པ་དང་གཞིས་ཆགས་འདི་ང་ཚོ་སྲ་བརྟན་བཟོ་དགོས་རེད་ཟེར་གྱི་ཆོད་སེམས་དེ་ད་དཀའ་ལས་ཁག་པོ་ཅིག་ཡོད་རེད། ཡོད་དུས་དཀའ་ངལ་འདི་གི་ཐོག་འདི་གདོང་ལེན་དེ་ད་ལྟ་ང་ཚོ་ད་མུ་མཐུད་ནས་མུ་མཐུད་ནས་བྱེད་ཐུབ་ཀྱི་ཡོད་རེད། ད་དམིགས་བསལ་ཚོགས་ཆེན་འདིའི་ཐོག་ནས་ང་ཚོ་གསལ་པོ་ཅིག་ག་རེ་ཆགས་པ་རེད་ཟེར་ན། ལོ་60ནང་ལོགས་ནས་ད་ང་ཚོ་ཕྱི་སྐྱོད་ཤུགས་ཆེན་པོ་ཅིག་བྱས་རྗེས་འདི་གི་གོ་སྐབས་ག་རེ་རག་ཤག་གོ་སྐབས་མང་པོ་ཞིག་འདུག་ཨ་ནི་སྐྱོན་གནད་ག་རེ་འདུག་དེ་ཚོ་གསལ་པོ་ཅིག་ཆགས་ཡོང་དུས་ཙམ་པ་ད་རེས་དམིགས་བསལ་ཚོགས་ཆེན་འདིའི་ཐོག་ནས་གཞིས་ཆགས་སྲ་བརྟན་ཟེར་ཡ་དེ་གཅིག་སྡུད་ཡར་རྒྱས་འཆར་གཞི་གཉིས་པ་གསུམ་པ་ནང་ལོགས་ལ་ལོ་15སྔོན་ལ་ང་ཚོ་ལབ་བསྡད་ཀྱི་ཡོད་རེད་ཟེར་དུས། འདི་ཡིན་དུས་འདི་ད་རེས་གསལ་པོ་ཞེ་པོ་ཅིག་མང་ཚོགས་ནས་ངོས་ལེན་བྱས་པའི་ཚོགས་ཆེན་གྱི་ཆགས་སོང་། ཨ་ནི་འཆར་གཞི་ཡག་པོ་ཅིག་འདི་འདྲ་ཞིག་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ད་ལྟ་ང་ཚོ་དུས་ཚོད་ཞེ་པོ་ཅིག་གས་མེད་དེ། ཡིན་ནའི་དེ་ཚོགས་བཅར་བ་ཁག་ཅིག་ཏུ་ཕེབས་ཡོད་རེད། ཡང་རྣམ་པ་ཚོ་ངོས་ནས་ཅིག་དགོངས་ཚུལ་རེ་དྲི་བ་དེ་འདྲ་ཡོད་ན་སྙིང་བསྡུས་གསུང་རོགས་གནང་། ད་རེས་ཀྱི་ཚོགས་ཆེན་དེ་ང་ཚོའི་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐོག་ནས་དཔེ་གལ་ཆེན་པོ་ཅིག་དང་། དཔེ་མ་འོངས་པའི་ཕུགས་རྒྱང་རིང་པོའི་ཨ་ནི་གནད་འགག་ཆེན་པོ་ཅིག་རེད་བསམ་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་དུས་ད་ང་ཚོའི་གྲོས་ཆོད་དེ་འདྲ་མང་པོ་ཅིག་བཞག་ཡོད་པ་རེད། དེ་འདྲ་ཡིན་དུས་དེའི་ནང་གི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ནི་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐོག་ལ་ང་ཚོས་བོད་གཞིས་བྱེས་བོད་མི་ས་ཡ་དྲུག་གི་དཔེ་མགྲིན་ཚབ་པ་བྱས་བྱས་ང་ཚོས་ཨ་ནི་གྲོས་ཆོད་གལ་ཆེན་པོ་ཞིག་གཞི་བཞག་ཡོད་པ་རེད། དེ་ཧ་ཅང་གི་དོན་སྙིང་ལྡན་པ་ཅིག་དང་བོད་ཀྱི་ལོ་རྒྱུས་ཐོག་གི་ཟིན་ཐོ་གལ་ཆེན་པོ་ཅིག་རེད་བསམ་ནས་ང་ཚོས་དངོས་གནས་དྲང་གནས་ཀྱི་ད་ཨ་ནི་རླབས་ཆེན་དང་རིན་ཐང་ལྡན་པ་དོན་སྙིང་ལྡན་པ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད་བསམ་གི་འདུག་དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཨ་ནི་སུས་གསུངས་ན་འགྲིག་གི་འདུག་ད་ང་ཚོས་ད་རེས་ཀྱི་ཨ་ནི་གྲོས་ཆོད་འདིའི་ཐོག་གི་ཅིག་ཚོགས་འདུ་འདིའི་ཐོག་གི་ཚོགས་ཆེན་འདིའི་ཐོག་གི་ཅིག་དོན་སྙིང་འདྲ་མ་གསུངས་ན་གལ་ཆེ་ཤོས་དེ་རྣམ་པ་ཚོ་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་ན་འདི་དྲི་བ་ཅིག་ཞུ་ཡིན། གཙོ་བོ་དེ་རེད་བསམ་གི་འདུག་ར་བ། ད་ཁྱེད་རང་དགེ་བཤེས་ལགས་གསུངས་གསུངས་རེད། རྒྱ་ནག་གཞུང་ལ་ང་ཚོས་ད་རེས་ལན་ག་རེ་སྤྲད་ཐུབ་ཀྱི་རེད་པས་ལབ་ཤོག་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་རྒྱ་ནག་གཞུང་འདྲ་པོ་ཞིག་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་ལབ་ཀྱི་ཡོད་རེད་དེ་ལས་གཞུང་དང་མི་མང་མཉམ་པོ་འཛོམས་བྱས་འཆར་གཞི་བཏིང་ཡས་དེ་གོ་སྐབས་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ནས་རེད་བ། སོ་སོའི་གི་གཞུང་དང་སོ་སོའི་མི་མང་རུག་རུག་བྱེད་བྱས་འཆར་གཞི་བཏིང་བྱས་ལྔ་དང་50འཕྲལ་དང་ཕུགས་བྱེད་བྱས་འཆར་གཞི་བཏིང་དེ་ང་ཚོ་གི་སྲིད་བྱུས་ད་གལ་ཆེ་ཤོས་ཅིག་དེ་རེད་དྲན་གྱི་འདུག་དེ་ང་ཚོ་ཚང་མས་ཀྱི་སྤོབས་པ་བྱེད་དགོས་ཡ་ཞིག་རེད་དྲན་གྱི་འདུག་ལགས། ང་ཚོའི་གི་མ་འོངས་པའི་དམིགས་ཡུལ་ཟིན་ཡས་གཙོ་བོ་དེ་མི་རབས་གཞོན་པ་ཚོ་ལ་ཡ་ཨང་དང་པོ་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ། ཨ་ནི་འདི་ཡས་དེ་རྒྱལ་རབས་ལོ་རྒྱུས་ཆ་ཚང་བ་ཅིག་གཞོན་པ་ཚོས་ཤེས་དགོས། འཛམ་བུ་གླིང་ས་ཆ་ག་བར་འགྲོ་ཡ་ན་འགྲེལ་བཤད་རྒྱག་ཐུབ་མཁན་ཅིག་བཟོ་དགོས་དེ་གལ་ཆེན་པོ་འདུག་ཨ་ནི་གཉིས་པ་དེ་རྒྱ་ནག་དམར་པོའི་སྲིད་གཞུང་གིས་ང་ཚོ་བཙན་འཛུལ་བྱས་སོང་ཟེར་གྱི་ཡོད་རེད། ཨ་ནི་བཙན་འཛུལ་བྱས་པ་ནས་ཨ་ནི་དེ་འདྲ་ཕར་ལ་ཡ་ད་དེ་འདྲའི་གནས་བབ་ལ་བོད་དེ་ག་འདྲ་བྱས་པ་རེད། བཙན་འཛུལ་ག་འདྲ་བྱས་པ་རེད། བོད་ནང་གི་གང་ལྟར་གནད་དོན་གཙོ་བོ་ལ་བཞག་བྱས་བོད་ནང་གི་གནས་སྟངས། ཅིག་རྒྱ་ནག་གཞུང་གི་བཙན་འཛུལ་དང་དེ་འབྲེལ་གྱི་སྲིད་བྱུས་ལག་བསྟར་བྱེད་ཕྱོགས་དེ་ཚོ་ཆ་ཚང་བ་ཅིག་ཨ་ནི་འཛམ་བུ་གླིང་ལ་ངོ་སྤྲོད་བྱེད་སྔོན་ལ་ཡ་ང་རང་ཚོ་ནས་མར་འགོ་བཙུགས་བྱས་ཨ་ནི་གཞོན་སྐྱེས་ཚོས་ངེས་པར་དུ་གསལ་པོ་ཤེས་དགོས་ཡ་དང་ཟབ་སྦྱོང་སྤྲད་དགོས་ངོ་སྤྲོད་བྱས་ཏེ་གལ་ཆེན་པོ་འདུག་ཨ་ནི་གསུམ་པ་དེ་འདི་གས་དེ་རྨང་གཞི་གཞི་འཛིན་ཡས་དེ་ཨ་ནི་བོད་པའི་སྐད་དང་ད་ཡི་གེ་དེ་ཨ་ནི་སྲུང་སྐྱོབ་ཡག་པོ་བྱེད་དགོས་དེ་གལ་ཆེན་པོ་འདུག་ཟེར་ནས་དེ་འདྲ་གྲོས་གཞི་དང་པོ་དེ་ཤུགས་ཆེ་ཤོས་དེ་བྱུང་སོང་། ད་ལྟའི་ཆ་ལ་ད་གལ་ཆེ་ཤོས་དེ་སྤྱི་ཁྱབ་འཆར་འགོད་ཀྱི་འགན་འཛིན་རེད། དེ་གི་ཐོག་ནས་འཆར་གཞི་དང་ལྡན་པའི་ཐོག་ནས་བཙན་བྱོལ་བོད་མིའི་ཐོག་ནས་རྒྱལ་བ་རིན་པོ་ཆེ་བོད་བརྒྱུད་ནང་བསྟན་ནང་པ་སངས་རྒྱས་པའི་ས་གནས་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གི་ངོ་བོར་གནས་ཐུབ་ཡ་ཏཱ་ལའི་བླ་མའི་སྒྲིག་འཛུགས་དེ་དེ་ག་ནང་བཞིན་འཛམ་བུ་གླིང་འགྲོ་བ་མིའི་བཟང་སྤྱོད་གོང་མཐོར་བཏང་མཁན་གྱི་ཨ་ནི་སྒྲིག་འཛུགས་ལྟེ་གནས་གལ་ཆེན་པོ་ཅིག་གི་གནས་སྟངས་ཁུར་གནས་ཐུབ་ཡ་ལ་ཨ་ནི་ག་འདྲ་འདྲ་བོ་ཅིག་འཆར་གཞི་དང་དགོངས་པ་ག་འདྲ་ཅིག་འཁོར་དགོས་རེད་ཟེར་ཡ་དང་དེ་ག་ནང་བཞིན་སྐུ་ངོ་སྤྱི་འཐུས་མཆོག་གི་ཐོག་ནས་བཙན་བྱོལ་བོད་མིའི་དེ་ག་ལ་གྲོས་ཚོགས་ཀྱི་ཐོག་ནས་དེ་ལ་ཁྲིམས་ཀྱི་རྒྱབ་གནོན་ག་འདྲ་ཅིག་ཐོག་ནས་མཇུག་སྐྱོང་བྱེད་དགོས་ཡ་གི་ལས་རིམ་ག་རེ་ཡོད་རེད་ཟེར་བ་དེའི་ཐོག་ལ་དེ་འདྲ་ཅིག་ད་ང་ཚོ་ཚོགས་ཆུང་ནང་ནས་བསམ་ཚུལ་ག་རེ་བྱུང་སོང་ཟེར་དུས་དང་ལ་ད་ གསར་འགོད་པ་ཡིན་ན་འདྲ་འདུག་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་ཡིན་ན་འདྲ་འདུག་དཔལ་ལྡན་སྲིད་སྐྱོང་ཡིན་ན་ཨ་ནི་འཛམ་བུ་གླིང་ལ་གང་ལྟར་ང་ཚོའི་གྲོས་ཆོད་ཆགས་པ་དེ་ཨ་ནི་ཧ་ཚུར་གསར་འགོད་གསལ་བསྒྲགས་སྤེལ་དགོས་འདུག་ཟེར་ཨ་ནི་བསམ་ཚུལ་དེ་དེ་འདྲ་ཞིག་བྱུང་སོང་། དེ་གཅིག་དང་དེ་ནས་5་དང་50འི་སྐོར་ལ་ང་ཚོ་ད་ག་རེ་ཟེར་དགོས་ཟེར་ན་5་དང་50འི་འཆར་སྣང་དེ་ལས་ག་རེ་བྱས་ཚེ་བོད་མི་མང་སྤྱི་འཐུས་དེ་ཡག་པོ་ཅིག་དགོས་འདུག་དགོས་པ་ཡིན་ན་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དེ་ཨ་ནི་མི་མང་དང་ཨ་ནི་དགེ་འདུན་པའི་གཅིག་པ་བར་བླུག་ཡས་དེ་བྱེད་དགོས་འདུག་ཟེར་ང་ཚོས་འོ་དེ་བྱུང་སོང་། དེ་ར་ཐག་རང་ཡིན་དེ་ཞུ། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་